ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཟླ་བ་འཆར་ཅན་གྱི་ཚེས་པ་10་ཉིན་བོད་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་སྤེལ་མུས་ཡིན་པ་ལྟར། ཁ་སང་རེས་གཟའ་ཕུར་བུའི་ཉིན་དགོས་དམིགས་གཞིས་ཆེད་ཚོགས་ཐོག་ཇེག་སན་ཧའིཊ་ནས་དབུ་འཛུགས་ཀྱིས་རྒྱལ་ཚོགས་ཀྱི་མདུན་ཐང་བར་དང་། མཐར་རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་བར་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། ང་ཚོའི་གི་དགོས་འདུན་འདི་དང་པོ་འདི་ནང་ལ་ཅིག་ད་རྒྱ་ནག་གི་ངོས་ནས་ད་དུས་ཚོད་སླེབས་འདུག་ཟེར་བ། ཅིག་ད་ལྟ་བར་དུ་ཅིག་ང་ཚོ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དང་བཙན་བྱོལ་བོད་གཞུང་དབུས་བོད་མིའི་སྒྲིག་འཛུགས་ནས་ང་ཚོ་བོད་དོན་གྱི་ད་དཀའ་ངལ་བོད་རྒྱའི་གི་དཀའ་ངལ་སེལ་འདི་གི་ཆེད་དུ། ཐེངས་འདིའི་བོད་ནང་གི་ཛ་དྲག་གནས་སྟངས་དྲིལ་བསྒྲགས་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་དོན་གཙོ་བོ་ནི། རྒྱ་ནག་གཞུང་གིས་བོད་དོན་དཀའ་སེལ་སླད་མྱུར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མགོན་པོ་གང་ཉིད་མཆོག་གི་སྐུ་ཚབ་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་ཞུ་དགོས་པ་དང་། བོད་ནང་ལག་བསྟར་བྱེད་བཞིན་པའི་བོད་མི་རིགས་དང་རིག་གཞུང་སྐད་ཡིག་བཅས་པ་རྩ་མེད་བཟོ་རྒྱུའི་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་དགོས་པ། རྒྱ་ཡི་བཙོན་ཁང་ནང་མི་སྤྱོད་ལས་འདས་པའི་མནར་གཅོད་ཚད་མེད་མྱོང་བཞིན་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་བོད་མི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་གཏོང་དགོས་པ། དེ་བཞིན་རྒྱ་དམར་གཞུང་གིས་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་འདི་ཉིད་བོད་དང་ཁྱིམ་མཚེས་རྒྱལ་ཁབ་ཁོ་ན་ཙམ་མིན་པར་འཛམ་གླིང་ཁྱོན་ལ་ཉེན་ཚབས་ཆེ་བའི་སྲིད་བྱུས་ཤིག་ལ་ངོས་བཞེས་གནང་སྟེ། རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་མང་ཚོགས་ཡོངས་ནས་སྐབས་བསྟུན་གདོང་ལེན་ངོ་རྒོལ་གནང་དགོས་པ་སོགས་ཆེད་བསྐྱོད་གནང་འདུག། ཨ་ནི་ང་དེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་གི་ཚོགས་གཙོ་ད་ལྟ་ཡིན། མིང་ལ་བློ་བཟང་ཚེ་རིང་ཡིན། ད་དེ་རིང་གི་རྐང་འཁོར་སྐོར་སྐྱོད་འདི་ང་ཚོ་བོད་རང་བཙན་གྱི་ཆེད་དུ་དམིགས་བསལ་རྐང་འཁོར་སྐོར་སྐྱོད་ཡིན། འདི་ང་ཚོ་དམིགས་བསལ་ས་གནས་གཞོན་ནུ་གི་ལས་འགུལ་ཅིག་ཆགས་བསྡད་ཡོད། འདི་ང་རང་ཚོ་གཏན་འབེབས་ལས་འགུལ་ནང་ཡོད་མ་རེད། འདི་ང་རང་ཚོ་ས་གནས་ས་ཐོག་གི་ས་གནས་རྒྱུན་ལས་ངོས་ནས་ད་མ་སྐུལ་དང་བླངས་ཀྱིས་ད་བོད་བསྟན་པ་ཆབ་སྲིད་དོན་དག་ང་རང་ཚོ་མ་བྱས་ན་སུས་བྱེད་འོ་ལབ་ནས་ང་རང་ཚོ་གི་ད་ཁ་ལོ་ཟླ་བ་སྟག་འཆར་གྱི་ཚེས་10་ཉིན་ཀ་ང་ཚོའི་གི་མ་ཆད་ཅིག་ཆད་མེད་ང་ཚོ་ལས་འགུལ་སྤེལ་གྱི་ལས་འགུལ་གྱི་ཐེངས་གསུམ་པ་དེ་ཆགས་བསྡད་ཡོད་ད་ལྟ། ད་འདི་ནང་མཉམ་ཞུགས་གནང་མཁན་ད་ད་ལྟ་ང་ཚོ་ག་ཚོད་ཡིན་མེད་ཏག་ཏག་ད་ཧ་གོ་གི་མི་འདུག་ལ། ད་ང་ཚོ་མིང་ཐོ་འབྱོར་བ་དང་འདི་ཆེ་བ་ཅིག་20་ལྷག་འདུག 22 23་ཅིག་འདུག་ད་འདི་ནང་ནས་སླེབས་ཐུབ་མཁན་ག་ཚོད་ཡོད། སླེབས་ཐུབ་མཁན་སླེབས་མ་ཐུབ་མཁན་ག་ཚོད་ཡོད། ད་ད་ལྟ་འདི་ས་གནས་ས་ཐོག་ལ་ཁོང་ཚོ་ཚང་མ་ཕེབས་ན་མི་འདུག་ང་ཚོ་ཧ་གོ་གི་མི་འདུག་ལ། ཡིན་ནའི་ང་ཚོའི་གྲ་སྒྲིག་འདི་མི་40་གི་གྲ་སྒྲིག་ཞལ་ལག་དང་ཆ་ཚང་གྲ་སྒྲིག་ཞུས་བཞིན་ཡོད་ལ། ཡང་གལ་ཆེ་ཤོས་དེ་ང་ཚོ་རང་བཙན་འཐབ་རྩོད་རེད། ད་རང་བཙན་ལེན་ཡག་གི་ཆེད་དུ་རང་བཙན་གྱི་ཆེད་དུ་རྐང་འཁོར་འཁོད་ཡོད་རེད། ད་འདིའི་ནང་གསེས་ནང་ལ་ང་ཚོ་དམིགས་ཡུལ་འདུག་སེ་མར་རེ་རེ་བྱས་འགྲེལ་བཤད་ཞུ་བ་ཅིག་དམིགས་ཡུལ་ཁ་ཤས་ཅིག་ཡོད། ད་གལ་ཆེ་དམིགས་ཡུལ་དང་པོ་དེ་ཅིག་ད་ད་ལྟ་བར་དུ་ད་ཁ་ལོ་དགྲ་བོ་རྒྱ་དམར་གྱིས་བོད་དེ་བཙན་བཟུང་བྱས་ནས་ལོ་མང་པོ་འདི་ག་ད་མནར་གཅོད་ཚད་མེད་བར་ལ་ང་ཚོ་མྱངས་བསྡད་ཡོད་ཙང་། ད་ང་ཚོ་ད་རེས་དེ་དགོས་འདུན་དང་པོ་དེ་ག་རེ་ཡིན་ཞུ་བ་ཡིན་ན། ད་བོད་རྒྱའི་གི་དཀའ་རྙོག་འདི་མྱུར་དུ་སེལ་དགོས་འདུག་དཀའ་རྙོག་འདི་སེལ་ཐབས་ཆེད་དུ་རྒྱ་ནག་གི་ཁོ་རང་ཚོ་གི་ད་དཔོན་པོ་དཔོན་རིགས་སུ་ཡིན་ན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཁོང་གི་ཆེས་མཐོའི་སྐུ་ཚབ་མཉམ་པོ་ལ་ཨ་ནི་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་འདི་མྱུར་ནས་མྱུར་དུ་གྲོས་མོལ་གོ་སྒྲིག་གནང་དགོས་འདུག་ཟེར་བ་འདི་ཡིན་དང་པོ་དེ་ལ། གཉིས་པ་འདི་ད་ད་ལྟ་བོད་ལ་ཨ་ནི་དེ་འདྲ་རྒྱ་དམར་པོ་གི་ད་ངན་པའི་སྲིད་བྱུས་འདྲ་མ་འདྲ་སྤེལ་ནས་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ད་དཔེ་མི་མེད་རྩ་མེད་བཏང་ཡག་གི་ཁོང་ཚོས་ཀྱི་ངན་པའི་སྲིད་བྱུས་མང་པོ་སྤེལ་དགོས་ར། སྲིད་བྱུས་འདི་ཚོ་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་འདུག་ལབ་ནས་ང་ཚོས་གཉིས་པ་དེ་ཡིན་ར། གསུམ་པ་དེ་ད་ང་ཚོ་བོད་ནང་ལ་ད་ཅིག་ཆབ་སྲིད་བཙོན་པ་ཅིག་ད་ལྟ་ང་ཚོ་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ཆབ་སྲིད་བཙོན་པ་མང་པོ་ཅིག་ད་རྒྱ་ནག་གི་བཙོན་ཁང་འདྲ་མིན་ནང་ལ་ད་མནར་གཅོད་ཚད་མེད་ད་དམྱལ་བ་མི་ཡུལ་ལྟ་བུ་མྱོང་བཞིན་པ་དེ་ཚོ་འཕྲལ་དུ་གློད་གྲོལ་གཏང་དགོས་འདུག་ལབ་ནས་ང་ཚོ་དམིགས་ཡུལ་གཅིག་དགོས་འདུན་ཅིག་ཆགས་བསྡད་ཡོད། ད་དགོས་འདུན་གཞན་པ་འདི་ད་ལྟ་རྣམ་པ་ཚོ་མཁྱེན་གསལ་རེད། ད་རྒྱ་ནག་འདི་ང་ཚོ་བོད་དང་གཅིག་ནི་ཁྱིམ་མཚེས་རྒྱལ་ཁབ་གཅིག་པུ་མ་ཡིན་པ། ད་རྒྱ་ནག་དམར་ཤོག་འདི་ད་ད་ལྟ་གཅིག་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཞི་བདེ་དང་བདེ་འཇགས་ལ་གཅིག་ད་ཉེན་ཁ་ཡོད་པའི་གཅིག་རྒྱལ་ཁབ་ཅིག་ཆགས་བསྡད་ཙང་འདི་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་ཁག་གིས་ཡིན་གཅིག་མིན་གཅིག་འདི་ངོས་ལེན་བྱས་ནས་གདོང་ལེན་བྱས་ནས་ཨ་ནི་འདི་རྒྱ་ནག་འདི་ང་ཚོ་གཅིག་ག་ལ་བ་ད་འཛམ་གླིང་ཁྱོན་ཡོངས་ལ་ཉེན་ཁ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་ལ་ངོས་འཛིན་བྱེད་དགོས་འདུག་ལ་འདི་གཅིག་ཡིན་ལ། ད་རྐང་འཁོར་སྐོར་སྐྱོད་འདི་དང་པོ་འདི་འགོ་བཙུགས་ས་ང་ཚོ་དེ་ཇེག་སན་ཧའིཊ་ལ་ནི་ང་ཚོ་དེ་ནིའུ་ཡོག་གི་ད་ལྟ་ད་ཅིག་མི་ཚོགས་འཛོམས་ས་ཅིག་ཡོད་རེད། དེ་ནས་འགོ་བཙུགས་བྱས་དེ་ནས་ང་ཚོ་མཛད་སྒོ་ཆུང་ཆུང་ཅིག་ཚོགས། དེ་ནས་མར་ཆུ་ཚོད་11་སུ་དེ་ནས་མར་ཐོན་བྱས་ཨ་ནི་དང་པོ་དེ་ང་ཚོ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ལ་མར་འགྲོ་ཡ་ཡིན། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ལ་སླེབས་ནས་ཕ་གིར་སླེབས་ཚར་བ་དང་ང་ཚོ་དེ་ངལ་གསོ་རྒྱག་དེ་ནས་ང་ཚོ་ཕ་གིར་སྐར་མ་15་ཅིག་སྐད་འབོད་བྱས། དེ་ཚར་སོང་ན་དེ་ནས་མར་ཤར་རྒྱག་ང་ཚོ་རྒྱ་མིའི་གཞུང་ཚབ་ལ་འགྲོ། རྒྱ་མིའི་གཞུང་ཚབ་ལ་སླེབས་པ་དང་ཕ་གིར་ང་ཚོ་གི་ཡང་ཆུ་ཚོད་ཕྱེད་ཀ་ལྷག་སྐད་འབོད་བྱས་བྱས་ཨ་ནི་དེ་ནས་མར་ཐོན་ནས་སོ་སོ་སོ་རང་གནས་སུ་འགྲོ་ཡ་དེ་འདྲ་འཆར་གཞི་ཡོད། བོད་རྒྱལ་ལོ། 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 བོད་རང་བཙན་གཙང་མ་ཡིན། Free Tibet, China out! Free Tibet, China out! Education rights in Tibet! Education rights in Tibet! Stop the killings in Tibet! Stop the killings in Tibet! Stop the killings in Tibet! killings in Tibet! Never part of China. Tibet never part of China. Tibet belongs to Tibet. Tibet belongs to Tibet.